ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཡང་བསྟན་འཛིན་ལྷ་གོས་ལབ་ཡོད། ང་ཆུང་དུས་ནས་སློབ་གྲྭ་རྡ་ཤོད་བོད་ཁྱིམ་སློབ་གྲྭ་བྱས། དེ་ནས་འཛིན་གྲྭ་11་12་དེ་ང་རྡ་སྟེང་བོད་ཁྱིམ་སློབ་གྲྭ་ལ་བལྟས་པ་ཡིན། དེ་རྗེས་ལ་ཡང་ང་མཐོ་རིམ་སློབ་གྲྭ་དེ་ང་རྒྱ་གར་གྱི་ལྷོ་ཕྱོགས་ས་ཁུལ་ལ་ཡོད་པའི་སྦེང་ལོར་ལ་ཨ་ནི་Saint Joseph College Arts and Science ལ་བལྟས་པ་ཡིན། དེ་རྗེས་ལ་གཞི་རིམ་བྱས་རྗེས་ང་ད་ཨོ་སི་ཀྲི་ལི་ཡ་ལ་གཞིས་ཆགས་རྗེས་ང་ད་ལོ་གཅིག་དང་ཟླ་ཞིག་འགྲོ་འདུག་ང་ཚོ་བོད་རིགས་སྤུན་ཟླ་ཚོ། ནང་ཁུལ་འཁྲུག་ནས་མ་ཤོར་སོ་སོའི་མི་རིགས་འཆམ་མཐུན་གྱིས། རྡོག་རྩ་ཆིག་སྒྲིལ་ནང་ཁུལ་འཆམ་མཐུན་ང་ཚོ་བོད་ཀྱི་མི་ཡིན། གཞས་ལ་དོ་སྣང་ལས་ཡིན་ཚོ་ང་སྤྱིར་བཏང་ཆུང་ཆུང་སྐབས་དུས་ཡོད་ར། འཛིན་གྲྭ་བདུན་པ་ཧ་ལམ་འཛིན་གྲྭ་བདུན་པ་བརྒྱད་པ་སྐབས་དུས་རེད། ཨ་ནི་དེ་དུས་ག་ལེ་ང་བོད་གཞས་ལ་ག་ལེ་ག་ལེ་ཨ་ནི་དོ་སྣང་སླེབས་བྱས་བོད་གཞས་ལ་དབྱིངས་སླེབས་བྱས་ར། བོད་གཞས་བཏང་ན་ང་ག་དུས་ནས་ད་སེམས་པ་སྐྱིད་པོ་འགྲོ་ཚོར་ར། ཨ་ནི་དེ་གཞས་བཏང་དགོས་ཀྱི་ད་རྒྱུ་མཚན་འགྲོ་དེ་ག་པར་ཐུག་ལབ་ན་བོད་ཀྱི་ང་སྔོན་མ་ཆུང་ཆུང་སྐབས་དུས་ཁོ་རང་ནས་ཨ་ནི་ང་ཚོ་ད་བཙན་བྱོལ་གྱི་གཞས་པ་གྲགས་ཅན་ད་ཕུར་བུ་ཁྲི་རྣམ་རྒྱལ་ལགས་ཁོ་རང་རེད། ད་ག་ནང་བཞིན་གཞས་པ་སྤེན་ཚེ་ལགས་རེད། ཁོང་ཚོ་གི་ཨ་ནི་གཞས་དེ་ཚོ་ཉན་དུས་ག་ལ་ཨ་ནི་སོ་སོ་ཡི་སེམས་ནང་ལ་ཚོར་བ་སྐྱིད་པོ་སླེབས་བྱས་ར། ང་ཡི་བཏང་ཐུབ་མ་རེད། ང་ཡི་བཏང་ན་བསམ་ཡ་བྱས་སོ་སོ་སེམས་ནང་ལ་ཚོར་བ་ཤུགས་ཆེན་པོ་ཞིག་སླེབས་འདུག་འོ་དེ་ཚོར་བ་ཤུགས་ཆེན་པོ་ཞིག་སླེབས་དུས་ག་ལ་ཨ་ནི་ང་ག་ལེ་ག་ལེ་ག་ལེ་བྱས་བྱས་ཨ་ནི་གཞས་བཏང་བཏང་བཏང་བྱས་བྱས་ཨ་ནི་སློབ་གྲྭ་ནང་ཁུལ་ལ་ཡ་ཨ་ནི་ཁང་ཚན་ནང་ཁུལ་ལ་ཡ་ཨ་ནི་གཞས་སྣ་འགྲན་བསྡུར་ཁག་ལ་ཡིན་ནའི་རེད། ད་ག་ནང་བཞིན་མཐོ་རིམ་སློབ་གྲྭ་ལ་ང་ག་དུས་ཡིན་ནའི་ད་བོད་གཞས་དང་ཨ་ནི་སྐུའི་འཁྲུངས་སྐར་ཉིན་མོ་ལ་ཡ་ད་སྡིངས་ཆ་སྟེང་ལ་ལངས་བྱས་ཨ་ནི་གཞས་བཏང་ཡ་ལ་དེ་ཚོ་ལ་དགའ་མོས་ཆེན་པོ་བྱེད་ཀྱི་ཡོད་ལ། ངེད་ཀྱིས་ཨ་ནི་ད་ལྟའི་ཆ་ལ་ཡ་ཨ་ནི་གཞས་ཁྱོན་བསྡོམས་བདུན་ཞིག་བཏང་ཡོད་ར། བདུན་ནང་ལོགས་ངེད་ཀྱིས་ཨ་ནི་གཞས་ཨ་ནི་ཕལ་མོ་ཆེ་ཞིག་ཨ་ནི་ད་གཞས་འདི་རེད། ཚང་མ་cover songs གཞས་པ་སྔོན་ནས་བཏང་ཚར་རྒྱུ་གི་བཏང་ཚར་རྒྱུ་འདི་ཁོ་དེ་ག་ལ་འགོ་ནས་བཏང་བཞག་ཡ་བྱོས། འོ་དེ་འདྲ་རེད། ཨ་ནི་གཞས་ནང་ལས་གཞས་གཉིས་ཅིག་ཨ་ནི་ད་ལྟ་ང་རང་གིས་ད་ང་རང་རང་གི་ཚིག་དང་ཚིག་ཚང་མ་ང་རང་རང་གིས་བྲིས་བཞག་རྒྱུ་ཞིག་རེད། ང་ཡི་བརྩེ་བའི་གཅེན་མོ་རྟེན་འབྲེལ་གྱི་ཉིན་མོ། ཚེ་གཅིག་དགོས་པའི་ལས་འབྲས་ཁྱེད་ནི་ལ་དང་བྲལ། ཉེ་ཆར་རང་ཉིད་ཨ་ནི་གཞས་ཨ་ནི་རང་བཙན་ལ་ཞིག་བཏོན་ཡོད་ར། རང་བཙན་དེ་ནི་སྤྱི་ཟླ་གསུམ་པའི་གི་ངའི་ཚེས་7་ལ་ཡ་ངས་རི་ལིས་བྱས་ཤག་ཨ་ནི་གཞས་དེ་ཨ་ནི་ཚིག་དེ་ང་རང་རང་ཡང་བྲིས་རྒྱུ་ཡིན། ཡིན་ནའི་ཨ་ནི་གདངས་དེ་ང་ཚོ་གི་དྲ་རྒྱའི་སྟེང་ནས་ལེན་རྒྱུ་རེད། ང་འདྲ་བོ་བྱས་ན་ཨ་ནི་ཆུང་དུས་ནས་ད་བོད་མཐོང་གི་ཡོད་མ་ར། བོད་མཐོང་མ་ཡོད་དུས་ལ་ང་ཚོ་གི་ད་ཆུང་ཆུང་སྒང་ནས་ད་བོད་ནང་ལ་ཡོད་ད་བོད་མི་ཡིན་ནའི་རེད། ད་ག་ནང་བཞིན་བཙན་བྱོལ་ནང་ལ་བོད་མི་ཡིན་ནའི་རེད། ད་སྡུག་མང་པོ་ཞིག་མྱངས་བསྡད་ཡོད་ར། ཡིན་ན་ཡང་ང་ཚོས་ཀྱི་ད་འདོད་སེམས་ཤུགས་ནམ་ཡང་མ་ཆག་ནས་ད་ང་ཚོ་ཡི་ཉི་མ་གཅིག་ང་ཚོ་ནི་ག་རེ་ཕོ་བྲང་པོ་ཏ་ལའི་མདུན་ལ་ཡ་ང་ཚོ་ཚང་མ་ཐང་ཆེན་མདུན་ལ་ཡ་ང་ཚོ་ཚང་མ་མཇལ་གྱི་ངེད་ཀྱི་ད་སྨོན་འདུན་སྨོན་འདུན་ལབ་དགོས་རེད། ད་ང་ཚོ་ཡི་རེ་བ་སེམས་ལ་རེ་བ་བཅངས་བྱས་ཡ་ཨ་ནི་ངས་ཨ་ནི་གཞས་འདི་དམིགས་སུ་བཀར་ནས་ཨ་ནི་གསུམ་པའི་ཚེས་10་ལ་ཨ་ནི་རང་བཙན་ལ་ནི་གཞས་འདི་ངས་བཏོན་པ་ཡིན། ང་དང་ང་འདྲ་བའི་ད་ཕྲུ་གུ་མང་པོ་ཡོད་བསམ་གྱི་འདུག་ར། ཨ་ནི་གཞས་ལ་དགའ་མོས་བྱེད་མཁན་ཡོད་ར་ད། ཡིན་ནའི་ཡང་ཨ་ནི་ཕྲུ་གུ་ཁ་ཤས་འདུག་ཨ། ཡ་ཨ་ནི་གཞས་ལ་ཡ་སྡིངས་ཆ་སྒང་ལ་ཡ་ལངས་མ་ཐུབ་མཁན་དང་ཡ་ནར་ཝས་ཆགས་མཁན་དང་ཨ་ནི་ཡོད་ར། སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་མར་ཐོན་མ་ཐུབ་མཁན་འདུག་ད་ངས་ཕྲུ་གུ་མང་པོ་དཔེ་ཡོད་བསམ་གྱི་འདུག་ར། ཕྲུ་གུ་ཁ་ཤས་ཊེ་ལེན་ཊི་ཡོད་ཡག་པོ་ཡོད་ཡོད་ནས་ཡ་ཐོན་ཐུབ་མི་འདུག་དེ་ཚོ་ལ་ངས་འབོད་སྐུལ་ག་རེ་ཞུ་དགོས་ལབ་ན་ད་ར། སོ་སོ་གི་སོ་སོ་ཨིན་ཊ་རེ་སི་ཊི་དང་དགའ་མོས་ཡོད་ཡོད་ཞོར་ལ་ཁོང་ཚོ་ལ་བྱིན་ན་ད་ར་ངས་རྗེས་མ་ཆེན་པོ་ཆགས་དུས་ལ་ཨ་ནི་ང་ཨ་ཁ་ཉི་མ་ང་བྱེད་རག་མ་སོང་། ད་དུས་ཚོད་ཕྱི་དྲགས་ཤག་ལབ་ཞོར་ལ་ད་འགྱོད་པ་སྐྱེ་ཞོར་ལ་ཨ་ནི་དེ་དུས་སྐབས་དེ་དུས་སླེབས་དུས་ག་ལ་ངས་ཏིས་ཅིག་ལེ་ཊི་ཆགས་རེད་བསམ་གྱི་འདུག་ར། ཨ་ནི་དེ་འདྲ་ཡིན་པ་ཡིན་དུས་ད་ཡང་ངེད་ཀྱིས་ད་གང་མགྱོགས་མགྱོགས་ད་ཨེ་འདྲ་ཡོད་ར། སོ་སོ་ཨིན་ཊ་རེ་སི་ཊི་དང་ཊེ་ལེན་ཊི་ཡོད་ན་ཨ་ནི་ཡ་ང་ཚོ་ཡུ་ཊུབ་དང་ཨེ་འདྲ་སྒང་ལ་ཡ་ཐོན་ཐུབ་ན་ཨ་ནི་ངས་ཨ་ནི་གཞས་བཏང་འགྲོ་བྱེད་ཐུབ་ན་ཨ་ནི་ངེད་ཀྱིས་ད་ག་ལབ་དགོས་རེད་ད་ཡག་པོ་ཞིག་མཐོང་གི་འདུག་ར། དེའི་སྒང་ལ་ཡ་ང་ཚོ་གི་བོད་པ་གི་ཨ་ནི་རིག་གཞུང་ཡིན་ནའི་རེད། རིག་གཞུང་གཅེས་འཛིན་དང་ཨ་ནི་ང་ཚོ་གི་བོད་ཀྱི་སྐད་ཡིག་དང་དོན་ཚང་མ་ཡ་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་ཡོང་གི་རེད་བསམ་གྱི་འདུག Make Tibet once again as an free and independent, and therefore a buffer zone between India and China. བོད་ནང་དུ་ཡོད་པའི་བོད་མི། སེམས་ཤུགས་མ་ཆག་མགྱོགས་མྱུར་མཇལ་ཡོང་། བཙན་བྱོལ་ལ་བཞུགས་པའི་བོད་རིགས་སྤུན་ཟླ། ཡར་ལོངས་ནས་རང་བཙན་ཆེད་དུ་ལོངས་ཤོག་བོད་རང་བཙན། གཞིས་བྱེས་མཉམ་འཛོམས་ཡོང་བར་ཤོག་བོད་རང་བཙན། བོད་ལ་སྐྱིད་པའི་ཉི་མ་ཤར་ཤོག་55། ཁུ་ལོག་ལ་བོད་ལ་མུན་ནག་སྤྲིན་ཆེན་འཁྲིགས། གུང་ཁྲན་ཏང་གིས་ང་ཚོའི་བོད་ཀྱི་རིག་གཞུང་རྩ་མེད་བཏང་། དགོན་པ་བཤིག་ན་སློབ་གྲྭ་རིག་གཞུང་མཐོང་ཚད་ཚང་མ་མེད་པ་བཟོས། ཡིན་ཡང་བོད་མི་སེམས་ཤུགས་མ་ཆག་རང་བཙན་དབུ་མ་གང་དུ་སོན། བླ་མ་སྐུ་ངལ་གསོས་དང་སྐུ་སྲོག་ཐུགས་ཅག་གནང་དང་། བོད་ལ་སྐྱིད་པའི་ཉི་མ་མགྱོགས་ནས་མྱུར་དུ་ཤར་བའི་སྨོན་ལམ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཕྱོགས་གཅིག་ནས་གཟིགས་མཁན། བླ་མ་ཁྱེད་ནི་ང་ཚོ་བོད་མི་ས་ཡ་དྲུག་གི་ཁོག་པའི་སྙིང་། ཆོལ་ཁ་ཆོས་ལུགས་མ་རྩོད་ང་ཚོ་བོད་རིགས་སྤུན་ཟླ་ཚོ། ནང་ཁུལ་འཁྲུག་ནས་མ་ཤོར་སོ་སོའི་མི་རིགས་འཆམ་མཐུན་གྱིས། རྡོག་རྩ་གཅིག་སྒྲིལ་ནང་ཁུལ་འཆམ་མཐུན་ང་ཚོ་བོད་ཀྱི་མི་ཡིན། བླ་མ་ཁྱེད་ནི་ང་ཚོ་བོད་མི་ཡོངས་ཀྱི་སྲོག་རྩའི་རླུང་ཡིན། རང་དབང་རང་བཙན་ཆེད་དུ་རང་གི་ལུས་པོ་མཆོད་མེ་ཕུལ། བོད་ཀྱི་དཔའ་བོ་དཔའ་མོ་ཡོངས་ལ་བུ་ངས་གུས་ཕྱག་འཚལ། ཆོལ་གསུམ་གཅིག་སྒྲིལ་ངང་ནས། རྡོག་རྩ་གཅིག་སྒྲིལ་ངང་ནས། ཚང་མ་མཉམ་དུ་ངང་ནས། སྐད་ཤུགས་ཆེན་པོའི་ངང་ནས། བོད་རང་བཙན། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་བོད་རང་བཙན། ང་ཚོ་བོད་ཀྱི་བདག་འཛིན་གེ་སར་ལྷ་ས་ཁྲ་ར་རོ་བྱེད་ཀྱི་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད་ལ། སེམས་ཤུགས་མ་ཆག་ང་ཡི་བོད་རིགས་སྤུན་ཟླ། ང་ཚོ་ཚང་མ་མགྱོགས་པོ་བོད་ལ་ལོག་ནས་འགྲོ། ཕྱིའི་ཟང་ཟིང་ལ་ཐོག་ནས་མ་བཞུགས་རོགས། ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་འཆམ་མཐུན་བྱེད། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་གང་རྣམས་སྐྱེ་གྱུར་ཅིག་སྐྱེ་བར་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་བོད་རང་བཙན། གཞིས་བྱེས་མཉམ་འཛོམས་ཡོང་བར་ཤོག་བོད་རང་བཙན། བོད་ལ་སྐྱིད་པའི་ཉི་མ་ཤར་ཤོག་བོད་རང་བཙན། གཞིས་བྱེས་མཉམ་